འཇིགས་མེད་དྲ་ལམ་ཡིན་ལ་སློབ་གཉེར་བྱེད་བཞིན་པའི་གི་གྲོགས་པོ་གྲོགས་མོ་ལྷན་རྒྱས་ཚང་མ་ལོ་ལ་སྐུ་ཁམས་བཟང་། དེ་རིང་ང་ཚོ་འདི་ནས་དབྱིན་ཡིག་ཀློག་སྟངས་ཀྱི་སློབ་ཚན་གསར་པ་ཞིག་གོ་སྒྲིག་ཞུས་ཡོད། ཐེངས་སྔ་མའི་སློབ་ཚན་ནང་ལ་ང་ཚོ་གི་དབྱངས་ཡིག་གི་འགྲོ་སྟངས་དེ་ཚང་མ་སྦྱངས་ཚར་བ་རེད། དབྱངས་བྱེ་བྲག་སོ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 ་གི་ཐོབ་ཐང་དང་ཚང་མ་སྦྱངས་ཚར་བ་རེད། ད་དུང་དབྱངས་ཡིག་གི་སྒྲ་གདངས་སྐོར་ལ་ང་ཚོ་གི་ཡིག་ཚད་ཀྱི་བཟོ་འདྲ་ཅིག་ཡང་བཏང་ཚར་བ་རེད། མང་པོ་ཅིག་གིས་ཡག་པོ་ཞེ་དྲག་ཅིག་ཀློག་སོང་། ཐུགས་རྗེ་ཆེ། ད་དེ་རིང་ང་ཚོ་འདི་ནས་དབྱངས་དེ་ཚོ་R་གི་མཉམ་དུ་འགྲོ་དུས་R་ཤུགས་ཆེ་བ་ཞིག་དབྱངས་བེད་སྤྱོད་མེད་པ་ཆགས་ཡ་གི་ཚིག་མང་པོ་ཞེ་དྲག་ཞིག་ཡོད་རེད། R་རྒྱལ་པོ་གི་ཚིག་ལབ་ཡ་རེད། R་དབང་སྒྱུར་གྱི་ཚིག་ལབ་ཀྱི་རེད། དེ་ཚོ་ལ། འོ་དེ་ཚོ་གི་ཚིག་ཁ་ཤས་ཤིག་ང་ཚོ་འདི་ནས་ངོ་སྤྲོད་ཞུ་ཆོག་པ་བྱས། ད་འདིའི་རིགས་ཀྱི་ཚིག་དེ་ཚོ་ཚིག་མང་པོ་ཞེ་དྲག་ཞིག་རེད། A་མཉམ་དུ་ཡོད་རྒྱུ་R་འདུག་ཨ། ER་ཡོད་རེད། IR་ཡོད་རེད། OR་ཡོད་རེད། UR་ཡོད་རེད། དབྱངས་མཉམ་དུ་R་བྱེད་དུས་དབྱངས་བེད་སྤྱོད་མེད་པ་བྱས། R་ལབ་ཀྱི་སྒྲ་རིང་བ་དེ་R་ཁོ་རང་གི་མིང་དེ་R་ལབ་ཡ་དེ་ཤུགས་ཆེན་པོ་བསྟན་ནས་དབྱངས་བེད་སྤྱོད་མེད་པ་བཟོ་ཡ་ཅིག་རེད། འདི་ལ་ག་རེ་དབྱངས་འདི་ལ་R་དབང་སྒྱུར་གྱི་སྒྲ་ལབ་རེད། R་གྱི་སྒྲ་ཡི་དབང་སྒྱུར་བྱས་པ། འོ་དེ་ཟེར་གྱི་རེད། ད་འདིའི་སྐོར་ལ་ང་ཚོ་འདི་ནས། ད་ངས་འདི་བོད་ཡིག་བྲིས་མེད་ད་ར་ཤོང་གི་མི་འདུག་ངས་བོད་ཡིག་བོད་སྐད་དེ་ངས་ཁ་ནས་ལབ་བཞག་ཡོད་ཅེས། ད་ང་ཚོ་འདི་ནས་མར་འགྲོ་གི་ཡིན་ད་རེད་བ། དང་པོ་འདི། ཁ་R་འདི་ན་ལ་འདི་དབྱངས་A་དེ་བེད་སྤྱོད་ཡོད་མ་རེད་ད་རེད་བ། R་ལབ་ཡ་རེད། ཁ། དེ་ནི་R། car། ངོ་མ་བྱས་ན་ང་ཚོ་CVC་རེད་བ། ཁ་ཨེ་ར་ཁེར་ལབ་དགོས་རེད་བ། དེ་ནི་མ་རེད། ཁ། ཨ་ར། car། འདི་འདྲ་རེད་བ། དབྱངས་དེ་ལ་R་གི་དབང་སྒྱུར་བྱས་ནས་དབྱངས་བེད་སྤྱོད་མེད་པ་བྱས་R་ཁོང་གི་སྒྲ་དེ་ཁ། R། car། car་ཟེར་དུས་ང་ཚོ་མོ་ཊ་ཆུང་ཆུང་འདི་ཚོ་ལ་car། far། far། far་ཟེར་དུས་ཐག་རིང་པོ། smart། ས། Master། མ་ཨ་ས། མས། ཊ། ཨར། master། master་ཟེར་དུས་རྒན་ལགས་དགེ་རྒན། འདི་རྗེས་ལ། tiger། ཊི་ཨའི། ཊའི། གར། གི་ཨར། gar། tiger། ད་G་དེ་གཅིག་དང་E་མཉམ་དུ་འགྲོ་དུས་ཇེ་ལ་འགྲོ་གི་རེད། སྒྲ་ཇེ་ཡིན་པ། E་མཉམ་དུ་འགྲོ་དུས་ཡིན་ན་དེ་ལ་ག་རེ་E་གི་སྒྲ་འདོན་གྱི་ཡོད་མ་རེད། ང་ཚོ་R་གི་སྒྲ་འདོན་དུས་ནི་ཨ་ལ་འགྲོ་གི་འདུག་དེ་བྱས་ནས་ག་ཞབས་རེད། tiger་ཟེར་བ། tiger་ཟེར་སྟག་རེད་བ། དེ་རྗེས་ལ་feather། འདི་ལ་ ཕི་ཟེར་ན་ཚིགས་བཅད་གཅིག་བྱས། འདི་ནི་ཕར་དར་ཟེར་ན་ཚིགས་བཅད་གཅིག་རེད་བ། འདི་ནང་ལ་ཚིགས་བཅད་གཅིག་ཡིན་དུས་འདི་ལ་དབྱངས་གཉིས་འདུག་བ། དབྱངས་ཕྱི་མ་དེ་བེད་སྤྱོད་མེད་པ་བྱས། དབྱངས་དང་པོ་དེ་ཨི་རིང་ང་ལོག་ནས་ཕི། ནི་ཊི་ཨེཆ་ད་ཨར། འདི་ནང་ལ་དབྱངས་བེད་སྤྱོད་མེད་པ་རེད་བ། ཨི་དེ་བེད་སྤྱོད་མེད་པ་བྱས་ཨར་གྱི་དབང་བསྒྱུར་བྱ་བ། ཕི་དར། ཕི་དར་ཟེར་ན་གཤོག་པ། གཤོག་པ་ཟེར་ན་ང་ཚོ་དེ་བྱ་གཤོག་འདུག་བ། བྱ་གི་དེ། འོ་དེ་ལ་ལབ་དགོས་རེད། ཕི་དར། དེ་རྗེས་ལ་བྷྲ་དར། བྷི་ར་བྷྲ་དི་ཨར་དར། འདི་ཚང་མ་འདྲ་བོ་འདུག་སྟེ། ཨར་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 ལ་ང་ཚོ་ཁོ་རང་ཡིག་ཁོ་རང་ནང་གི་ཨར་གྱི་མིང་དེ་ཨར། བྷྲ་དར། ཤརཀ་རེད་བ། ཨེས་ཨེཆ་ཤ། ཨརཀ། ཤརཀ། ཤརཀ། ད་དེ་རྗེས་ལ་ང་ཚོ་ཨའི་ཨར་རེད། ཨའི་ཨར་མཉམ་དུ་ཡོད་དུས་ཡང་ཨའི་དེ་ལ་ཨར་གྱི་དབང་བསྒྱུར་བྱ་རེད། ཨར་གྱི་ཁོ་རང་སྒྲ་དེ་ཡོད་རེད། དཔེར་ན་ཤི་རེད་བ། དེ་ནི་ཨརཊ། ཤརཊ། ཤི་ཨརཊ། ཤརཊ་རེད་བ། ཤརཊ་ཟེར་དུས་ང་ཚོ་སྟོད་གོས་ཟེར་གྱི་རེད། སྟོད་ཐུང་། ཐོག་ལ་གོན་ཡ་གི་འདི་ནི་པ། གོ་ང་རང་གོ་ང་ཡོད་རྒྱུ་ཞིག་འདུག་འདི་ལ་ཤརཊ། དེ་ནི་བརཐ། འདི་བྷི་ཨར་ཐ། བརཐ། བརཐ་ཟེར་ན་བཙས་པ། སྐྱེ་བ། ཕྲུ་གུ་སྐྱེ་བ་རེད་བ། བརཐ། བརཐ་ཌེ་ལ་ཡོད། སྐྱེས་སྐར་ལ་བརཐ་ཌེ། དེ་རྗེས་ལ་ཧྥུ། ད་འདི་ལ་དེ་ཧྥརམ། ངོ་ན་ཅི་ནི་ཧྥིམ་འགྲོ་ཞིག་ཡང་མིན་ན་ཧྥའིམ་འགྲོ་ཞིག་ཡིན་དགོས་འགྲོ་ཡོད་མ་རེད། ད་འདི་ལ། འདི་གཉིས་ཀྱི་ཨར། འདི་ཨའི་དེ་ཨར་གྱི་དབང་བསྒྱུར་བྱ་བ་རེད། ཨར། ཧྥུ་ཨར་མ། ཧྥརམ་རེད་བ། ཧྥརམ། དེ་ནི་ཧྥརམ་ཟེར་དུས་བརྟན་པོ། བརཌ། བྷི་ཨར་ཌི། བརཌ། བརཌ་ཟེར་དུས་བྱ། དེ་རྗེས་ལ་གརལ། གི་ཨར་ལ། གརལ། དེ་ངོ་མ་ཅན་ཇི་དེ་ཨའི་མཉམ་དུ་འགྲོ་དུས་ཇ་ཡིན་དགོས་རེད། ཡིན་ནའི་འདི་ལ་ཨར་ཨའི་གི་དབང་བསྒྱུར་དེ་དུས་ཨའི་ནང་ལ་ཨ་ཡོད་དུས་དེ་རྗེས་ལ་གརལ། ག་དེ་ཤར། གརལ་རེད་བ། གརལ་ཟེར་དུས་བུ་མོ་རེད་བ། དེ་རྗེས་ལ་ཌརཊ། ཌི་ཨར་ཊ། ཌརཊ། ཡང་འདི་ལ་ཨའི་དེ་གི་ཁོ་རང་གི་ནུས་མེད་རེད་ད། ཨར་གྱིས་ཟིན་བཞག་ཡོད་རེད། ཌརཊ། ཌརཊ་ཟེར་ན་བཙོག་པ། ཌར་ཊི་ལབ་ཡོད་དོ། བཙོག་པ། ཐརཌ། ཐི་ཨར་ཌི། ཐརཌ། ཐརཌ་ཟེར་ན་ཨང་ཀི་གསུམ་པ། གསུམ་པ་རེད་བ། གནས་རིམ་དང་པོ། གནས་རིམ་གཉིས་པ། གནས་རིམ་གསུམ་པ་ལབ་ཀྱི་གནས་རིམ་གསུམ་པ་དེ། ཐརཌ། དེ་ནི་སར། སི་ཨར། སར། མང་པོ་ཅིག་འདི་མགོ་འཁྲུག་འཁྲུག་དགོས་རེད། དེ་ལ་སར་ལབ་ནས་ག་འདྲ་ཅིག་འདྲ་སླེབས་ཀྱི་རེད་ཟེར་མི་དེ་འདི་རེད་དེ། ཨའི་དེ་ལ་ཨར་གྱི་དབང་བསྒྱུར་ཅིག་བྱ་ཡོད་རེད། ཨར་གྱི་སྒྲ་ཤུགས་ཆེན་པོ་ཅིག་ཨའི་གི་སྒྲ་ཡོད་མ་རེད། སར་ཟེར་ན། སར་ཟེར་ན་དགེ་རྒན་རེད་བ། ཕོ་ལ་འཇུག་གི་རེད། སྔོན་མ་སྔོན་མ་འདི་ཚིག་སླེབས་སྟངས་དེ་ས་ཡ་རེད་ནས་སླེབས་ཀྱི་ཡོད་རེད་དེ། ཡེ་ཤུ་གི་ལྷ་ནི། ཡེ་ཤུ་གི་ལྷ་ནི་ཡིན་མ། དང་པོ་ལྷ་ས་ཡ་རེད་ལབ་དུས་ཡེ་ཤུ་གི་ལྷ་ཚོ་གི་མིང་བྱས། དེ་ནི་མ་སར་ཟེར་དུས་དགེ་རྒན་ཆགས་རེད་འདུག་དེ་ནི་ཧེར། ཧེ་ཨར། ཧེར། ཧེར། ཨོ་ཡ། ཧེར་ཟེར་དུས་སྐྲ། དེ་ནི་འདི་བྱས་ལ་ང་ཚོ་ཧྥེར། ཧྥ་ཨེར། ཧྥེར། ཧྥེར་རེད་བ། ཧྥེར་ཟེར་དུས་དྲང་བདེན། འདི་བྱས་ལ་ཝརཌ། ཝརཌ་རེད་བ། ཝ་ཨར། འདི་བྱས་ལ་ཡང་འདི་ཨོ་འདི་ལ་ཨར་གྱི་དབང་བསྒྱུར་བྱས་རེད་ད། ཨར་རང་རེད། འདི་ལ་ཨོ་འདྲ་ཡོད་མ་རེད། ཝརཌ། ཝ་ཨར་ཌ། ཝརཌ། ཝརཌ་ཟེར་དུས་ཚིག་ཝརཀ། ཝརཀ། ཝ་ཨར་ཀ། ཝརཀ། ཝརཀ་ཟེར་དུས་ལས་ཀ། ཝརཐ། ཝ་ཨར་ཐ། ཝརཐ། འདི་ལ་འདི་ཚང་མ་ལ་དོ་སྣང་བྱེད་དགོས་རེད་བ། ཨོ་དེ་བེད་མེད་བྱས་ཨར་གྱི་སྒྲ་ཤུགས་ཆེན་པོ་རེད་ད། ཝརཌ། ཝརཀ། ཝརཐ། རེད་བ། ཝརཐ་ཟེར་དུས་རིན་ཐང་། འདི་བྱས་ལ་ནོརཐ། འདི་ཚོ་ཚིག་འགྲོ་སྟངས་འདྲ་བོ་རེད་ད། ནོ་ཨར་ཐ། ནོརཐ། ནོརཐ་ཟེར་དུས་རྒྱ་གར་བྱང་ཕྱོགས། འདི་བྱས་ལ་ཨེས་ཨེཆ་ཤ་བྱས། འདི་བྱས་ལ་ཨར་ཊི། ཤ་ཨར་ཊི། ཤརཊ། ཤརཊ། རེད་བ། ཤརཊ། ཤརཊ་ཟེར་དུས་ཐུང་ཐུང་བྱས། འདི་བྱས་ལ་ཧོརསི། ཧ་ཨར་སི། ཧོརསི། འདི་ནང་ལ་ཨི་དེ་བེད་སྤྱོད་མེད་ད། ཨི་ང་ཚོ་མཇུག་ལ་ཡོད་དུས། ཚིག་གི་མཇུག་ལ་ཡོད་དུས་མང་ཆེ་བ་ཕལ་མོ་ཆེ་བ་བེད་སྤྱོད་ཡོད་མ་རེད། ཧོརསི། ཧོརསི་རྟ་རེད་བ། འདི་བྱས་ལ་ཊརཆ། ཊརཆ། ཊ་ཨར་ཆ། ཊརཆ། ཊ་ཨར་ ཆ། CH་གཉིས་བསྡོམས་པའི་ཆ་ཡིན་པ། ཊོར་ཆ་ཟེར་ན་གློག་ཞུ་རེད་བ། དེ་རྗེས་ལ་ཕོར་ཊི། ཕོར་ཊི་ཟེར་དུས་ང་ཚོ་འདི་ཡིན་པ། རྒྱལ་ཁང་། ཕོར་ཊི། FORT། ཕོར་ཊི། དེ་རྗེས་ལ་ཝོ་རི། ཝོ། ཝར། འདི་ལ་ཚིག་གཉིས་ཅན་འདུག་ཝར་རི། ཝོ་རི། WOR། ཝར་རི། རྒྱབ་ལོགས་ལ་གཅིག་ཡོད་དུས་རི། ང་ཚོ་ལ་ཚིག་བཅད་གཉིས་ཅན་ལ། ཚིག་བཅད་གཉིས་ཅན་ལ་རྒྱབ་ལོགས་ལ་Y་ཡོད་དུས་ང་ཚོ་E་ཀློག་གི་ཡོད། ཝོ་རི། ཝོ་རི། དེ་འདྲ་རེད། ཝོ་རི་ཟེར་དུས་སེམས་ཁྲལ། དེའི་རྗེས་ལ་སྐོར། SKOR། སྐོར། སྐོར་རེད་བ། སྐོར་འདི་ལ་E་བེད་སྤྱོད་ཡོད་མ་རེད། སྐོར། སྐོར་ཟེར་དུས་ང་ཚོ་འདི་རེད། སྐར་མ། ཡིག་ཚད་སྐབས་སུ་ང་ཚོ་སྐར་མ་དེ་ག་ནང་བཞིན་གྱི་རྐང་རྩེད་སྤོ་ལོ་དང་འདི་ཚོ་འགྲན་བསྡུར་བྱེད་དུས་སྐར་མ་སྤྲད་དོ། འོ་འདི་ལ་འོ་རེད། དེའི་རྗེས་ལ་UR། U་དང་R་གཉིས་བསྡོམས་དུས་ཡང་འདི་U་དེ་སྒྲ་བེད་སྤྱོད་མེད་པ་བྱས་R་གྱི་ཤུགས་ཆེ་བ་བྱས་ནས་འགྲོ་ཡ་དེ། ཊརན། TURN། TURN། ཊརན། ཊརན་ཟེར་དུས་འདི་ཁ་བསྒྱུར་བ་རེད་བ། དེ་ག་ནང་བཞིན་གྱི་རི་མོ་རི་མོ་བྱས་ནས་ལབ་ཀྱི་རེད་བ། Turn by turn ལབ་ཀྱི་འདུག་རི་མོ་རི་མོ་བྱས་ནས་འདི་ལ་ཊརན་ཟེར་གྱི་རེད། དེའི་རྗེས་ལ་ཕརསི། PURS། ཕརསི། ཕརསི་འདི་ལ་འདི་བེད་སྤྱོད་ཡོད་མ་རེད་ད། E་དེ་E་མཇུག་ལ་ཡོད་དུས་མང་ཆེ་བེད་སྤྱོད་ཡོད་མ་རེད། ཕརསི། ཕརསི་ཟེར་ན་སྒོར་ཁུག་སྒོར་མོ་བཏང་ས་གི་སྦ་ཁུག་ཡོད། སྒོར་ཁུག་དེའི་རྗེས་ལ་ནརསི། NURS། ནརསི། ནརསི་ཟེར་དུས་སྨན་ཞབས་མ། སྨན་ཁང་ནང་ལ་འགྲོ་དུས་སྨན་པ་དེ་ཚོ་ལ་ཁོང་ཚོ་ཞབས་ཕྱི་ཞུ་དུས་ཨ་ཅག་རེ་རེ་འདུག་དེ་ཚོ་ལ་སྨན་ཞབས་མ། ནརསི། དེའི་རྗེས་ལ་ཆརཆ། CHURCH། ཆརཆ། ཆརཆ་རེད་བ། CHURCH། ཆརཆ། ཆརཆ་ཟེར་དུས་ཡེ་ཤུ་གི་ལྷ་ཁང་ལ་ཆརཆ་ཟེར་རེད་བ། ཆརཆ། དེའི་རྗེས་ལ་བརན། BURN། བརན། BURN། བརན། བརན་ཟེར་དུས་མེ་བཏང་བ། མེ་སྲེག་བཏང་བ་རེད་བ། བརན་ཟེར་དུས་མེ་ཚིག་པ། མེ་ཚིག་པ་ལབ་ཀྱི་འདུག་དེ་ཚོ་ལ་བརན་ཟེར་གྱི་རེད། དེའི་རྗེས་ལ་ཧརཊ། HURT། ཧརཊ། HURT། ཧརཊ་རེད་བ། ཧརཊ་ཟེར་དུས་གནོད་པ་སྐྱེལ་བ། གནོད་ཕོག་པ། ང་ཚོ་སྐུ་མདུན་གྱིས་Don't hurt others ལབ་ཀྱི་འདུག་བ། གཞན་ལ་གནོད་མ་སྐྱེལ་ཟེར་གྱི་འདུག་བ། འདི་རེད། ང་ཚོ་ཆོས་ནང་ལ་ཧརཊ་གནོད་མ་སྐྱེལ་མི་ལ། འོ་འདི་གི་གནོད་སྐྱེལ་བ་རེད། ཧརཊ། ཡང་ཕོག་པ་ལ། སེམས་ལ་ཕོག་པ་ལ་ཧརཊ་ཟེར་གྱི་རེད། དེ་ནས་ཁརཌ། CURD། ཁརཌ་ཟེར་དུས་ཞོ་རེད་བ། ཞོ། འོ་མ། ཞོ་མར་ཐུད་གསུམ་ལས་ཀྱི་ཞོ། དེའི་རྗེས་ལ་དེ། THURS། Thursday། Thursday འདི་ང་ཚོ་སྦྱངས་ཚར་བ། A་དང་Y་གཉིས་མཉམ་དུ་ཡོད་དུས་ང་ཚོ་A་ཀློག་གི་ཡོད། Y་དེ་བེད་སྤྱོད་མེད་པ་བྱས། H། THURS། Thursday། Thursday། Thursday ལབ་ན་གཟའ་ཕུར་བུ། དེ་ནས་SR། སར། ཚིགས་བཅད་གཅིག་བྱས། Price། འདི་ལ་དབྱངས་དེ་དབྱངས་གཉིས་འདུག་ཨ། དང་པོ་དེ་I་དབྱངས་རིང་ཀློག་རྒྱབ་ལོགས་E་དེ་བེད་སྤྱོད་མེད་པ་བྱས། Surprise། Surprise། Surprise ལབ་དུས་ང་ཚོ་མི་གཅིག་ལ་ཧང་སང་བཅུག་ཧོན་འཐོར་བ། འོ་འདི་རེད། Surprise། ད་འདི་རེད། འདི་འདྲ་གི་ཚིག་མང་པོ་ཞེ་དྲག་ཞིག་རེད། R་དབང་བསྒྱུར་བྱེད་པའི་གི་དབྱངས་ཡིག་ཟེར་དེ། ད་འདི་ནང་ལ་ཧ་གོ་དགོས་པའི་དེ་རེད་བ། ག་རེ་ཟེར། ཕྲད་མི་འགྱུར་བའི་རིགས་ཅིག་ཡོད་རེད། དེ་ཚོ་ག་འདྲ་ཞིག་རེད་ཟེར་བ་ཡིན་ན། ད་ང་ཚོ་ག་ལ་རེད། དབྱངས་མཉམ་དུ་R་སླེབས་དུས། དབྱངས་དེ་R་གྱི་དབང་བསྒྱུར་འགྲོ་གི་རེད་ལབ་ཡ་ཅིག་ར། ཚང་མ་ལ་ངེས་པ་ཡོད་ལབ་ན་ངེས་པ་མེད་རྒྱུ་མང་པོ་ཡོད་རེད། དཔེར་ན་འདི་ཚོ་ལ་དེ། འདི་ཚིག་འགྲོ་ཅིག་ལ་མཚམས་བཞག་པ་ཡིན་ན། ཁ། འདི་ནང་ལ་འདི་རེད་འདུག་ཨ། ང་ཚོ་ཚིག་གཅིག་ནང་ལ་དབྱངས་གཉིས་ཡོད་པ་ཡིན་ན། དབྱངས་དང་པོ་དེ་དབྱངས་རིང་ང་ཀློག་དབྱངས་ཕྱི་མ་དེ་བེད་སྤྱོད་མེད་ཟེར་ཡ་ཅིག་འོ་འདི་དེ་དེ་དེ། Care། CAR། Care། Care རེད་བ། དེ་ག་ནང་བཞིན་དཔེ་མང་པོ་ཡོད་རེད། ད་A་ནང་ལ་འདི་འདུག E་ནང་ལ་ག་འདྲ་ཞིག་བྲིས་འདུག་ཁ། ཨེར་ཟེར་ན་A་གི་ནང་ལ་ང་ཚོ་ཁེར་ཟེར་གྱི་འདུག་དེ་ག་ནང་བཞིན་གྱི་རེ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 ་ལ་དཔེ་མང་པོ་ཡོད་རེད། དཔེར་ན་IR་ཡོད་ན། འདི་ལ་དེ། Tire། འདི་ལ་དབྱངས་དེ་R་གྱི་དབང་བསྒྱུར་ཡོད་མ་རེད། འདི་ལ་ང་ཚོ་ཚིག་རྨང་གཞི་གི་དབྱངས་ཡིག་གི་ཚིག་བརྗོད་ཨ། ཁྲིམས་བརྗོད་ཨ། ད་ག་ནང་བསྡད་ཡོད་རེད། ང་ཚོ་ཁྲིམས་བརྗོད་ཨ། ཁྲིད་བྱས་དེ་རྗེས་ལ་I་དབྱངས་རིང་པོ་བརྒྱབ། འདི་དབྱངས་ཕྱི་མ་དེ་བེད་སྤྱོད་མེད་པ་བྱས། Tire ཟེར་བ། Tire འོ་དེ་འདྲ་རེད། འདི་ནང་ལ་ད་དེ་འདྲ་འགྲོ་གི་ང་ཚོ་རྨང་གཞི་གི་ཁྲིམས་ཡོད་ཨ། ཚིག་གཅིག་གི་ནང་ལ་དབྱངས་གཉིས་ཡོད། དབྱངས་དང་པོ་དེ་དབྱངས་རིང་ལ་ཀློག་དབྱངས་ཕྱི་མ་དེ་བེད་སྤྱོད་མེད་ཟེར་གི་དེ་འདྲ་གི་ཚིག་ཚང་མ་ཐམས་ཅད་ལ་དབྱངས་དེ་ལ་R་གྱི་དབང་བསྒྱུར་གྱི་མ་རེད། དེ་ལས་གཞན་པའི་གི་ཚང་མ་ལ་དབྱངས་ཡིག་དེ་ལ་R་གྱི་དབང་བསྒྱུར་བཞག་འདུག་འདི་ཡོད་མ་རེད། དབྱངས་ཁོ་རང་གི་སྒྲ་བེད་སྤྱོད་མེད་པ་བཟོ་འགྲོ་གི་རེད། དཔེར་ན་BAR་འགྲོ་ཞིག་འདི་ལ་ང་ཚོ་སྒྲ་གཉིས་ཡོད་རེད། ཡང་མིན་ན་A་ཡང་མིན་ན་ཨེ། འདི་ནང་དེ་ཡང་མིན་ན་བེར་ཡང་མིན་ན་བེར་ལབ་ནས་ཡིན་དགོས་རེད། ཡང་མིན་ན་བེར་ཡང་མིན་ན་བེར་ཡིན་དགོས། འདི་ནང་ན་བེར་མ་རེད། བེར་མ་རེད། འདི་ལ་bar། འདི་ལ་ག་རེ། A་དེ་ལ་ཏག་ཏག་R་གྱི་དབང་བསྒྱུར་བྱ་ཡོད་རེད། Bar། Bar། འོ་དེ་འདྲ། ད་དེ་ནས་ཀྱི་ཚིག་དཔེ་མང་པོ་ཡོད་རེད། འདི་ཚོ་ཤེས་པ་ཡིན་ན་དེ་ནི་ཡག་པོ་ཞེ་དྲག་ཞིག་ཡོད་རེད། ལགས་སོ། དེ་ནས་དེ་རིང་གི་སློབ་ཚན་དེ་ག་རང་བྱས། ཐེངས་རྗེས་མའི་སློབ་ཚན་ནང་ལ་མཇལ་ཡོང་། ཚང་མ་བཀའ་དྲིན་ཆེ།